རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ད་ཡང་དེ་རིང་གི་བརྙན་ཐུང་འདི་ད་ད་རིང་རེས་གཟའ་ཉི་མ་རེད་བ། གཟའ་ཉི་མ་ང་ཚོ་ད་གཉིས་པ་འདི་རེད། ངེད་ཀྱི་རྣམ་པ་ལྷན་རྒྱས་ཚོ་ལ་ད་རིང་རེས་གཟའ་ཉི་མ་གཉིས་པ་འདི་ག་འདྲ་བྱུང་གི་ཡོད་པ་དེ་ངས་སྟོན་གྱི་སྟོན་གྱི་བྱེད་དགོས་ཚང་མ་ལ། आज है संडे। ये देखो। ཟ་ཁང་མང་ཆེ་སྒོ་ཕྱེ་ཚར་འདུག་རྒྱ་གར་ཟ་ཁང་དང་ནི་འབྲུག་གི་ཟ་ཁང་མང་པོ་འདུག་ག་ལེ་ག་ལེ་སྒོ་ཕྱེ་གི་འདུག་རྒྱ་གར་ད་དཔེ་ཆ་སྒོ་ཕྱེ་ཚར་འདུག་དེ་ད་ང་ཚོ་ཁྲོམ་ས་སླེབས་སོང་། འདི་རེད། ཨ་རྒྱ་Tibetan Refugee Market། ད་རིང་ང་ཚོ་དེ་ཁྲོམ་ས་ལ་ག་ལེ་ཨ་རོ་ཆ་རེད། ཌེ་ལི་ཨེམ་ཊི་རེད། དིག་ལིང་རེད། མ་ཇ་ནུ་ཊི་ལ། མ་ཇ་ནུ་ཊི་ལ་སླེབས་རེད། ད་རིང་ང་ཚོ་དེ། ཨ་ཅེ་ཀྱི་མ་ཚོར་བ་ག་འདྲ་རེད་ད་རིང་། ཚོར་བ་བདེ་པོ་འདུག་ཆེན་པོ་ག་འདྲ་འདུག་ལ་ཕིང་བྲོ་བ། དིག་ལིང་ལེ་བསམ་སེ། ཅེ་ཤེས་རབ། ག་འདྲ་བྱུང་། ཅེ་ཤེས་རབ་བ། ཨོ། ང་ཚོ་ཚང་མ་དེ་ཀ་སི་ཊ་མར་ཡོད་ན་མེད་ན་ཚང་མ་ལ་ཕིང་ཟ་འདི་རེད་དེ། ཌེ་ལི་ལ་ཕིང་། དེ་ལ་ཕིང་དེ། ཨ་ལེ། ཝའོ། ཝའོ་རེད་ལེ། ཤི་མེ་ལོ་རེད་ཕིང་འདི་གོ། དེ། ཀ་སི་ཊ་མར་ག་ལེ་ག་ལེ་རེད་འདུག་བྲོ་བ་ཆེན་པོ་འདུག་ཤེས་རབ་ད་ག་ད་ཆི། ཤེས་རབ་ཚབ་གཉིས་པ་རེད། སེ་ཀེན་ཌ་ཊི་རིབ་སེ་ཀེན་ཌ། དེ་བ་སུ་བ་རེད། དེ་ཀ་སི་ཊ་མར་ཡོད་མ་རེད། ད་ད་རྐང་གཅིག་གཉིས་རེད། ཆུ་ཚོད་9་དང་ཕྱེད་ཀ་རེད་འདུག་བ། དེ། དེ་ལ་ཕིང་ཡོད་ཡག་པོ་བཟོས་ཤག་དེ། ཨེ་འདྲ་ཡག་པོ་བཟོས་ཤག་ལ་ཕིང་བཙོང་མཁན་ད་ཕ་ལོབ་ཆགས་ས་རེད་ཤག་ད་དེ་ཟ་ན་ད། སོ་ཉེ། མ་རེད་ལ་ཕིང་ཡག་པོ་ཐེབས་འདུག་ཉེ་འདི་ཆ་ཡོད་རོ། དེ་ཅོ་ཤེས་རབ་ད་ད། ཟ་ཟ་ལ། ཅོ་ཤེས་རབ་རྫོགས་ས་ཤག་ད་མ་ཤི་ཟ་ཡ་མི་འདུག་ད། ཀོ་ལ་ང་ཅི་ད་འདི། དེ་ང་ལ་ཕིང་ད་ཐེངས་མ་གཉིས་པར་ཅོ་ཤེས་རབ་ཅོ་ཤེས་རབ་ཐེངས་མ་ག་ཚོད་ཟ་ན་ང་། ཐེངས་མ་གསུམ་པ། མི་མཐོང་ང་མི་འདུག་ཀ་སི་ཊ་མར། ཁ་སང་མང་པོ་འདུག་ད་རིང་མཐོང་ང་མི་འདུག་ང་རང་ཚོ་ལ་ཕིང་འདི་ཟ། ད་ཁྲོམ་ས་ནང་ལ་འཛུལ་འགྲོ་རེད། སྟོང་པ་རེད་ཤག་ཚང་མ་སྟོང་པ་རེད་འདུག་ད། དེ་ཤེས་མི་འདུག་ཡ་ཡ་འགྲོ་དེ། ཁྲོམ་ས་རེད། ད་སེ་ཊིང་བྱེད་དུས་དེ་ཚང་མ་ཅ་ལག་དེ་སེ་ཊིང་བྱེད་དུས་རེད། ཤོ། ལ་སེ་ཊིང་ཚར་རྒྱུ་རེད། काला काला वाला है ना, थोड़ा थोड़ा झाड़ दो ना। ཨ་ནི་ད་ད་ལྟ་བསྡད་དུས་ཆུ་ཚོད་3་པ་རེད་ཤག་ར། ཨ་ནི་མི་འདུག་ད་ཊུ་རི་སི་མི་འདུག་ཊུ་རི་སི་མང་ཆེ་ལོག་ཚར་འདུག་ཁོང་ཚོ་ཆོས་ཚང་མ་ཚར་ཚར་འདུག་ཨ་ནི་ཚང་མ་ལོག་ཚར་ཤག་ཨ་ནི་ད་ལྟ་མང་ཆེ་ད་ག་ལབ་དགོས་རེད། སྡེ་བ་རྒྱ་གར་མི་ད་ཁ་ཤས་ཁ་ཤས་འདུག་ཅིག་རྐང་གཅིག་གཉིས་འདུག་ད་དེ་འདྲའི་སླེབས་འདུག་ད་རེས་གཟའ་ཉི་མ་དེ་ཁ་སང་ལས་ད་ཏིས་དྲག་འགྲོ་ཞིག་འདུག་དེ་ངའི་གཟའ་ཉི་མ་ལ་ད་ཊུ་རི་སི་ཡོད་མ་རེད། སྡེ་བ་རྒྱ་གར་ཡང་དུས་ཆེན་འགྲོ་ཁེལ་བྱས་ནས་དཔེ་ད་ག་ལབ་དགོས་རེད། ཚོང་དཔེ་སྐྱོ་བོ་འདུག་ར། ད་ད་གཟའ་ཉི་མ་དེ་ཨོ་འགྲོ་ཅིག་ག་ལབ་དགོས་རེད། ད་ཉི་མ་འདི་ངེད་ཀྱི་གཟའ་ཉི་མ་བརྩིས་ན་ཀ་སི་ཊ་མར་འདུག་ལབ་ཡིན། ད་ཅ་ལག་ག་ཚོད་ཉོ་གི་ཡོད་པ་དེ་ད་ཧ་གོ་མ་ར། ཡིན་ནའི་འདི་ངེད་ཀྱི་རྩིས་གཞི་ལ་ལྟ་ན་ཀ་སི་ཊ་མར་ཏིས་མང་ང་འགྲོ་ཞིག་འདུག་ཡིན་ནའི་ད་ད་ལྟ་ཆུ་ཚོད་3་པ་ས་ད་མི་འདུག་ད་མི་ད་ལྟ་སྟོང་པ་རེད་ཤག་ཁ་སང་ཏིས་མི་ཨོ་ཏིས་ཅིག་འོ་ཅིག་མི་མང་པོ་འགྲོ་ཞིག་འདུག་རོ་ཨ་ཡ། ད་ད་ལྟ་མི་ཞེ་དྲག་མི་འདུག་ངས་སྟོན་གྱི་སྟོན་གྱི་བྱེད་གོ། ད་སན་ཌེ། སན་ཌེ་དེ་ཉོ་གི་ཡོད་མ་རེད། དེ་ལངས་དེར་དེ་ད། ཀོ་རམ་ཀོ་ར་རེད་དེ། སྡེ་བ་རྒྱ་གར་རེད། དེ་ཚང་མ་སྡེ་བ་རྒྱ་གར། ད་ཊུ་རི་སི་ཡོད་མ་རེད་ད། སྡེ་བ་རྒྱ་གར། སན་ཌེ། སན་ཌེ་ཁ་ལི་རེད། སན་ཌེ་ཁ་ལི། ད་མི་འདུག་མི་མི་འདུག་ཆུ་ཚོད་ནི་5་པ་ཟིན་ཚར་ཤག་མི་མི་འདུག་དེ། རྐང་འགའ་ཤས་ཅིག་འདུག་ད་གཟའ་ཉི་མ་ཀ་སི་ཊ་མར་རྫོགས་ཚར་ཤག་ད། ཆུ་ཚོད་5་དང་ཕྱེད་ཀ་ནས་ཀ་སི་ཊ་མར་རྫོགས་ཚར་འདུག་དེ། ཞོགས་ཀས་ནས་ཏིས་མི་འདུག་ད་ར་ད་ད་ཚར་ཤག་ད། ད་ད་མི་འདུག་གཟའ་ཉི་མ་ཚར་ཤག་སྟོང་པ། ཨོ་ནི་ད་རིང་གི་ད་རེས་གཟའ་ཉི་མ་དེ་དེ་འདྲའི་འགྲོ་གི་རེད་ཤག་ད། དེ་གཉིས་ཀྱི་གཟའ་ཉི་མ་དང་ཏོག་ཙམ་དྲག་འགྲོ་ཞིག་འདུག་མི་ད་མཐོང་ཡ་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་བརྙན་ཐུང་དེ་སྤྲོ་བོ་ཡོད་མེད་དང་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བརྙན་ཐུང་གཟིགས་པ་དེ་ལ།